གཡབ་མོ་ཆ་ཤས་ཆེ་ལ། དེ་རེད་དེ། འཇིག་རྟེན་ཆོས་བརྒྱད་ཀྱི་གཅིག་གིས་གཅིག་གིས་གཅིག་དགའ་པོ་བྱས་པ་དེ་ཙམ་མ་ཡིན་པ། དངོས་གནས་དྲང་གནས་ཀྱི་སྟོན་པ་བཀའ་དྲིན་ཅན་གྱི་ཞབས་འདེགས་སྒྲུབ་བསམ་པ་གཅིག་གིས། སྙིང་སྟོབས་སྐྱེས་པའི་ཐོག་ནས། དེ་རིང་ང་རང་ཚོ་འདི་དགེ་སློང་སྒྲུབ་ཡ་འདུག་སེ་རེད། མཁན་པོ་དང་སྒྲུབ་བྱའི་སྟོན་པ། དགེ་འདུན་དང་བཅས་པ་ལ་མེ་ཏོག་འདོར་བར་ཞུ། ཨོ་ཡ། ད་མ་འོངས་པ་ཡིན་ན་ད་ད་ལྟ་དགེ་སློང་གི་སྡོམ་པ་དང་པོ་ནས་ད་ད་ལྟ་རང་དགེ་སློང་གི་སྡོམ་པ་གསར་པ་གསར་རྐྱང་ད་གནང་བ་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ངོས་ནས། དེ་ནས་ད་དགེ་སློང་གི་སྡོམ་པ་འདི་ཐོབ་པ་ལ་བརྟེན་ནས་ད་མ་འོངས་པ་ད་བྱུང་ན་ད་སེམས་ཅན་ཐམས་ཅད་ཀྱི་དོན་དུ་ད་ཅིག་ག་རེ་འགྲོ་ཡིན་ན་ད་ད་ལྟ་སློབ་སྦྱོང་བྱས་ད་དཔེ་ཆ་དེ་ཚོ་སེམས་ཅན་ཐམས་ཅད་ཀྱི་དོན་དུ་ད་སེམས་ཅན་ཐམས་ཅད་བདེ་སྐྱིད་དང་དེ་ནས་སེམས་ཅན་ཐམས་ཅད་སྡུག་བསྔལ་དེ་ལས་བྲལ་བའི་སྨོན་ལམ་དང་དེ་ནས་ཡང་སྲིད་དང་དཔལ་ལྡན་འབྲས་སྤུངས་སྒོ་མང་གྲྭ་ཚང་གི་ད་ཡིག་ཆ་ཀུན་མཁྱེན་འཇམ་དབྱངས་བཞད་པའི་གསུང་འབུམ་འདི་ལ་ད་གཞུང་ཆེན་བཀའ་པོད་ལྔ་ལ་སློབ་གཉེར་མཐར་སོན་ཡོང་ནས་ཡང་རྒྱལ་བ་རིན་པོ་ཆེ་གི་རྗེས་འཇུག་གམ་ད་རྒྱལ་བ་རིན་པོ་ཆེ་གི་བཀའ་ཇི་བཞིན་སྒྲུབ་པའི་སྨོན་ལམ་འདི་འདྲ་ཞིག་བརྒྱབ་བསྡད་ཡོད། ད་ཚོར་བ་དང་འདི་མྱོང་ཚོར་ད་བསམ་གྱིས་མི་ཁྱབ་པ་ཞིག་དེ་བྱུང་སོང་རོ། ད་ནི་བར་དུ་སྐྱེ་བ་ནས་ད་ལྟ་བར་དུ། དེ་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་སྐུ་ཤ་རློན་པ་ཁོང་གི་དངོས་སུ་འགྲམ་ནས་དེ་འདྲ་གི་ཐུགས་ངལ་དཀའ་བ་ཞིག་དང་། སངས་རྒྱས་ཀྱི་བསྟན་པ་ངལ་དྲགས་པའི་སྐབས་སུ་དེ་འདྲ་གི་ཁོང་གི་འགྲམ་ནས་བསྙེན་རྫོགས་ཀྱི་སྡོམ་པ་ཞུ་བ་དམིགས་བསལ་གྱི་བསོད་ནམས་ཆེན་པོ་ཞིག་ཡིན་བསམ་གྱི་འདུག་མ་འོངས་པ་ད་ནི་འཕགས་པ་སྤྱན་རས་གཟིགས་ཁོང་གི་འགྲམ་ནས་བསྙེན་རྫོགས་ཀྱི་སྡོམ་པ་ཞུ། ད་འདི་འདྲ་བའི་རྩ་ཆེན་པོ་སྡོམ་པ་ཞུས་ནས། རབ་བྱུང་ན་ཡོན་ཏན་གཞིར་གྱུར་མ་ན་ཡོན་ཏན་གཞིར་གྱུར་མ་ན་གསུངས་ནང་བཞིན་སྲོག་དང་བསྡོས་ཏེ་སྲུང་བར་བྱིན་གྱིས་རློབས་ནང་བཞིན་གྱི་འདི་འདྲ་བོ་ཙམ་ཞིག་ད་ངས་སྲུང་མ་ཐུབ་ན་ཡང་ང་རང་ཀྱང་གང་ཐུབ་ཅི་ཐུབ་ཀྱིས་སྲུང་གི་ཡིན་བསམ་ནས་སྨོན་ལམ་ཞིག་དང་། མ་འོངས་པ་ཡིན་ན་ད་འགྲོ་བ་སེམས་ཅན་ཐམས་ཅད་ལ་ཕན་ཐོགས་ནས་སླར་ཡང་སངས་རྒྱས་ཀྱི་བསྟན་པ་ལ་ཡང་ཕན་ཐོགས་པ་ཞིག་ངས་བྱེད་དགོས་བསམ་ནས་བསམ་བློ་ཞིག་ཡིན། དགེ་སློང་དུ། ད་རང་ཅག་ལ་འདི་དགེ་སློང་སྒྲུབ་པའི་གོ་སྐབས་འདི་རག་རོགས། ང་རང་སྒོ་མང་གྲྭ་ཚང་རེད། ཨ་ནི་སྐུ་མདུན་ནང་སྒོ་མང་གྲྭ་ཚང་ལ་ཕེབས་ནས་ད་འདི་དགེ་སློང་འདི་སྒྲུབ་པའི་འདི་ནང་དུ་ད་རང་ཅག་དཔེ་ཚོར་བ་སྐྱིད་པོ་དང་ཨ་ནི་སྐལ་བ་བཟང་པོ་དཔེ་ཚོར་གི་འདུག་ད་ཁོ་གསུངས་པ་ནང་བཞིན་ད་རང་རེད། ད་ང་ཡང་ད་རང་དངོས་གནས་དཔེ་ཧ་ལས་པ་ཅིག་དངོས་གནས་མེད། ད་ལྟ་བར་དུ་དངོས་གནས་སེམས་པ་དངོས་གནས་དེ་འདྲའི་སྐྱིད་པོ་དཔེ་ལྷོད་ལྷོད་ཅིག་གོང་ས་མཆོག་དེ་དགེ་སློང་སྒྲུབ་ནས་འགྲམ་ལ་བཅར་ནས་དངོས་གནས་དེ་འདྲའི་སྐྱིད་པོ་ཞིག་དངོས་གནས་བྱུང་མ་སོང་། དེ་ནས་མ་འོངས་པ་ཡིན་ནའི་ད་ཅིག་གང་མང་མང་ཞིག་ད་ཅིག་དགེ་སློང་སྒྲུབ་ཐུབ་ན་དངོས་གནས་ཡག་པོ་འདུག་གསུང་ཡ་ཡིན། དེ་རེད། གཙོ་བོ་དེ་ང་རང་གིས་ད་དགེ་སློང་གི་སྡོམ་པ་དེ་ཡག་པོ་སྲུང་ཡ་དང་ཨ་ནི་སེམས་ཅན་ཐམས་ཅད་ལ་དེ་ནི་བྱས་དང་འོ་དེ་གཙོ་བོ་དེ་ད་འོ་དེ་དང་དགེ་སློང་གི་སྡོམ་པ་དེ་ཡག་པོ་སྲུང་ཡ་དང་ཨ་ནི་སྐུ་མདུན་གྱི་བཀའ་དེ་ཚོ་ད་རང་ཅག་ནང་བཞིན་སྒྲུབ་ཡ་གི་འོ་དེ་རོ་འཆར་གཞི་མ་གཏོགས་དམིགས་བསལ་གྱི་འཆར་གཞི་འདྲ་བོ་མེད། ད་ང་རང་ཡང་ད་ག་རང་ཡིན། དེ་དངོས་གནས་དམིགས་བསལ་གྱི་ད་གྲྭ་པ་ཡག་པོ་ཅིག་དེ་དེ་ནས་སྐུ་མདུན་གྱིས་གསུངས་པ་ནང་བཞིན་དེ་དངོས་གནས་དགེ་སློང་གི་སྡོམ་པ་དེ་ཡག་པོ་ཚོས་དེ་ནས་འགྲོ་བ་ཅིག་ནས་ད་གྲྭ་པ་ཡག་པོ་མི་ཚེ་ཁོ་རང་ད་གྲྭ་པ་ཡག་པོ་ཅིག་དེ་ང་རང་གི་སྨོན་འདུན་དེ་མིན་དེ་ཡིན་གཙོ་བོ་དེ། བསྙེན་རྫོགས་ཀྱི་སྡོམ་པ་དེ་རྩ་བའི་དེ་ཆགས་ཀྱི་ཡོད་རེད། ཁ་ཐུག་ཏུ་ཞུས་པ་ཡིན་ན། ད་ལུས་དང་ངག་གི་ཉེས་པར་སྤྱོད་པ་ཉེས་སྤྱོད་མཐའ་དག་སྡོམ་གྱི་ཡིན་ཟེར། ལུས་ངག་གི་མ་རུངས་པའི་སྤྱོད་པ་ཅི་ཡང་བྱེད་ཀྱི་མེད་ཟེར་བཞིན་དམ་བཅའ་བཞག་པའི་ཐོག་ནས་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་དེ་ཁས་ལེན་གྱི་ཡོད་རེད། ད་ལྟ་ཉི་མ་གསུམ་དེའི་རིང་དེ་ལ་ནི་ཉི་མ་རེ་ལ་མ་མཐའ་ཡང་བསྒྲུབ་བྱ་ནི་51ཚོ་ཅིག་51་51དེ་འདྲའི་ནི་སྒྲུབ་གནང་གི་འདུག་ཁ་སང་ད་ཁ་ཉིན་ཉི་མ་གཉིས་སྒྲུབ་ཚར་རེད། དེ་རིང་ཡང་ཨ་ནི་51ཚོ་ཅིག་བྱས་ནས་འདུག་སེ་སྒྲུབ་གནང་གི་འདུག་ད་དེ་ནང་ལ་བསྒྲུབ་བྱ་གདན་ས་གསུམ་བཤད་མི་དགོས་པ་རེད། ཨ་ནི་ད་ག་ནང་བཞིན་བཀྲ་ཤིས་ལྷུན་པོ་དང་། ཨ་ནི་ད་ག་ནང་བཞིན་ཨ་ནི་རྫོང་དཀར་མཆོད་རྟེན་ཡོད་ས་རེད། ཨ་ནི་ཁ་སང་ད་ང་ཚོ་རྒྱ་གར་ཤར་ཕྱོགས་ལ་ཡོད་མཁན་སྲད་རྒྱུད་ཨ་ནི་གྲྭ་ཚང་གི་དགེ་འདུན་པ་འདི་འདྲའི་བསྙེན་རྫོགས་སྒྲུབ་པ་འདུག་སེ་ཕེབས་གནང་། ད་ད་ལྟ་དེ་འཇང་དགུན་ཆོས་ཚོགས་དེ་ཡིན་སོང་ཙང་དེ་དང་སྟབས་བསྟུན་ནས་ནི་བསྙེན་རྫོགས་སྒྲུབ་ག་ཕེབས་གནང་མཁན་ཕྱི་ལོགས་ཁག་ན་ཡང་མང་པོ་ཡོད་ས་རེད། ད་ལྟའི་ཆ་ལ་ཕལ་ཆེར་150ཚོ་ཅིག་50ལྷག་ཚོ་ཅིག་འདུག་སེ་སྒྲུབ་ཚར་བ་འདྲ་བོ་ཞིག་རེད་ཞུ་ཡིན། ད་བསྙེན་རྫོགས་ཀྱི་མཁན་པོ་ད་རྒྱལ་བ་དོན་གྱི་བདག་པོ་ཨ་ནི་ཁོང་ཡིན་ག་རེད། ཨ་ནི་ལས་སློབ་དེ་ད་ལྟ་རྣམ་རྒྱལ་གྲྭ་ཚང་གི་མཁན་རིན་པོ་ཆེ་གསར་པ་ད་ལྟ་བློ་གསལ་གླིང་མཁན་ཟུར་ཨ་ནི་བློ་བཟང་བསམ་གཏན་མཆོག་རེད་ཤག་ཨ་ནི་དེ་ནང་ལ་ཡང་སྟོད་སྐུ་པར་ཆས་གསང་བདེ་སྟོན་པའི་པར་ཆས་བྲིས་མཁན་ཡོད་རེད། གསང་བདེ་སྟོན་པའི་པར་ཆས་བྲིས་ཡ་དེ་ཆ་བཞག་པ་ཡིན་ན་ཨ་ནི་སྒོ་མང་མཁན་པོ་འཇིགས་མེད་རྒྱ་མཚོ་ལགས་རེད་ཤག་ད་ག་ནང་བཞིན་སྟོད་སྐུ་བརྗོད་མཁན་ཡོད་རེད། སྟོད་སྐུ་བརྗོད་མཁན་དེ་ད་ལྟ་ཡང་སྟེང་རིན་པོ་ཆེ་ཁོ་རང་གིས་གནང་འདུག་སེ་གནང་གི་འདུག་ཨ་ནི་ཁ་སང་ད་ཨ་ནི་ཁྲི་རིན་པོ་ཆེ་དང་ཨ་ནི་འབྲས་སྤུངས་ཁྲི་ཚབ་དང་ཨ་ནི་འབྲས་སྤུངས་ཁྲི་ཟུར། ད་ག་ནང་བཞིན་ཨ་ནི་གྲྭ་ཚང་གཉིས་ཀྱི་མཁན་པོ་མཁན་ཟུར་འདུག་སེ་ད་མ་མཐའ་ཡང་དགེ་འདུན་པ་དགེ་སློང་ཨ་ནི་10མ་མཐའ་ཡང་ཚང་བ་བཞིན་གྲངས་ཚང་བ་བཞིན་ནི་དེའི་དབུས་སུ་དེ་ནི་བསྙེན་པར་རྫོགས་གནང་གི་ཡོད་རེད། ཉི་མ་དང་པོ་དེ་ད་འདི་ཆགས་ཀྱི་རེད་བ། ཕྱི་ཚེས་25ཆགས་ཀྱི་འདུག་ གཉིས་པ་དེ་26་བྱས། ཨ་ནི་ད་27་བྱས། ད་ཉི་མ་གསུམ་དེ་འགྲོ་ནས་དེ་བར་དུ་དེ་ཏོག་ཙམ་ཅིག་ཨ་ནི་ཡང་མཇལ་ཁ་གནང་ཡ་དང་དེ་འདྲས་ཀྱི་བྱས་ནས་མཚམས་བཞག་ཡ་རེད་ཤག་ད་དེ་བྱས་ནས་རིམ་པ་གཉིས་པ་གསུམ་པ་དེ་ད་དུང་ཚེས་གྲངས་ད་གཏན་འཁེལ་མི་འདུག་དེ་གང་ཅི་སྒྲུབ་གནང་ཡ་དེ་ཐུགས་གཏན་འཁེལ་བསྡད་ཡོད་རེད་ཞུ། གདན་ས་ཆེན་པོ་དཔལ་ལྡན་འབྲས་སྤུངས་ནས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བརྙན་འཕྲིན་ཚན་པའི་ལྷོ་ཕྱོགས་གསར་འགོད་པ་རྒྱལ་མཚན་ཆོས་གྲགས་ཡིན།